ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་མིང་ལ་ཡང་གྲོགས་པོ་སེམས་དང་སྐད་ཆ་ལབ་ཀྱི་ཡོད། ཨ་ནི་ང་རང་བསྡད་ས་འདི་ད་ལྟ་ས་གནས་སུད་སི་ལ་བསྡད་ཀྱི་ཡོད་ཞུ་ཡ་ཡིན། ཨ་ནི་དེ་རིང་བརྙན་ཐུང་བཟོ་ཡ་འདི་ཚང་མས་མཁྱེན་གསལ་རེད། ད་ར་སང་ང་རང་ཚོ་གི་སྤྱི་ཚོགས་ཀྱི་དྲ་རྒྱ་གི་ནང་ལ་ཡང་རིགས་གཅིག་གིས་ད་ལྟ་ཨ་ནི་ཆོས་གོས་ཀྱི་སྤྱི་འཐུས་ཚོ་དགོས་ཡ་མི་འདུག་ཆོས་གོས་སྤྱི་འཐུས་ཚོ་སྡུག་ཅག་འདུག་གཏོར་བཤིག་བཏང་གི་འདུག་ལབ་དེ་འདྲའི་ལབ་མཁན་རིགས་གཅིག་ཡོད། དེ་ཚོ་ལ་ང་དགག་བྱ་ག་གེ་མེད། སྡུག་ཅག་རེད་ག་གེ་ཞུ་ཡ་མེད། ད་ཡང་ཁོ་རང་ཚོ་ཡག་པོ་ཡོད་ལབ་ཡ་མེད། སྡུག་ཅག་ག་ཁོ་རང་ཚོ་སྨྲ་བརྗོད་རང་དབང་རེད། རང་དབང་རེད། བཤད་ཆོག་གི་རེད། བསམ་ཚུལ་རེད། བཤད་ཆོག་གི་རེད། རེད་པ། ད་གང་ཟག་སོ་སོ་ཅིག་ལ་སྐད་ཆ་དྲིས་པ་ར་བྱས་ན་ཆོས་གོས་སྤྱི་འཐུས་དེ་དགོས་ཡོད་རེད་མ་རེད་པའི་སྐད་ཆ་དྲིས་ན། དགོས་གལ་ཆེ་ཤོས་ནང་ཆེ་ཤོས་ཤིག་དང་མེད་ན་མེད་ཐབས་ཡིན་པའི་གི་སོ་སོ་ལ་ཚོར་བ་ཞིག་སླེབས་ཀྱི་འདུག་དེ་སོང་ཙང་ནི་ག་རེ་ཞུ་ཡ་ཡིན་ཟེར་ན་ཆོས་གོས་སྤྱི་འཐུས་འདི་དགོས་གལ་ཆེ་ཤོས་ནང་ཆེ་ཤོས་རེད་ཤག་དགོས་འདུག་ཟེར་ཞུ་ཡ་ཡིན། གཙང་མ་གཙང་རྐྱང་རེད་པ། ད་འདི་ངས་ཀྱི་ཡང་དགོས་འདུག་ལབ་བྱས་འདི་ལ་དགོས་པ་རྒྱུ་མཚན་བཤད་ཡ་མེད་ན་འདི་ཏག་ཏག་ཞིག་བསྡད་དགོས་མ། དེ་སོང་ངས་དགོས་པ་རྒྱུ་མཚན་ངས་རོབ་ཅིག་ངས་ཁྱེད་རང་ཚོ་ལ་བཤད་དགོས། འདི་བཤད་ཡ་ངས་ལ་ངས་ཀྱི་ག་རེ་བཤད་ཡ་འདོད་པ་བྱུང་ཟེར་ན་རེད་པ། ཚང་མ་ལ་འདི་གཙང་མ་ཆགས་ཀྱི་རེད་བསམ་གྱི་འདུག་ག་ཟེར་ན་གང་ཟག་སོ་སོ་འདྲ་བོ་ཅིག་གི་སྤུན་ཀྱག་གཉེན་ཚན་འདི་འདྲ་འགྲོ་མཁན་འདི་འདྲ་དྲ་བ་ནང་ལ་རྐང་ཐོ་ཅིག་འདོན་ཡ་མེད། སོ་སོ་འདྲ་བོ་ཅིག་གྲྭ་ལོག་ཟེར་བ་རེད། ད་གང་ལྟར་གྲྭ་ཟུར་ཟེར་བ་རེད། འོ་དེ་འདྲས་མེད། དྲ་བ་ནང་ལ་འཛུལ་མྱོང་ཡང་མེད། དེ་སོང་ཙང་ནས་ང་འདི་ཅིག་ཡང་འགའ་ཤས་བསམ་ཚེ་ང་འདི་འདྲས་ཡིན་ཟེར་མ་ཡང་ཁོང་ཚོ་ལ་འབྲེལ་བ་ཡོད་སོང་འདི་འདྲས་གས་མེད་ཞུ་ཡ་ཡིན། ད་རྒྱུ་མཚན་ག་རེ་ཡིན་ཟེར་ན། ཆོས་གོས་སྤྱི་འཐུས་ཚོ་དགོས་འདུག་ལབ་ཡ་རྒྱུ་མཚན་ག་རེ་ཟེར་ན། གྲོས་ཚོགས་ནང་ལ་ཅིག་བརྗོད་གཞི་འདྲ་བོ་དང་ལས་རིམ་རྣམ་གཞག་འདྲ་བོ་དང་ག་རེ་ཅིག་སླེབས་ཀྱི་ཡོད་ན་དང་སྐད་ཆ་ཞིག་སླེབས་ཀྱི་ཡོད་ན་ཁ་རི་ཁ་ཐུག་གཙང་མ་གཙང་རྐྱང་གོ་བདེ་པོ་རེད་པ། ཕར་ལ་ཡིན་པའི་ཟེར་བ་ཚུར་ལ་ཡིན་པའི་ཟེར་བ་འདི་འདྲ་བྱས་མ་ཤེས་པ་ལ་ཁ་རི་ཁ་ཐུག་བཤད་དུས་ཙམ་པ་ལ་སོ་སོ་ལ་ཡིད་ཆེས་ཤིག་དང་དད་པ་ཞིག་དང་བརྩེ་དུང་ཞིག་སླེབས་ཀྱི་འདུག་འོ་མི་འདི་བདེན་པ་བཤད་སོང་ལབ་ཡ་ཞིག་རེད་པ། སུ་དང་སུ་ང་རང་ཚོ་མི་སྒེར་སུ་ལ་ཡིན་ན་སོ་སོ་བསམ་བློ་ཞིག་བཏང་དང་རེད་པ། སོ་སོ་སྤྱི་ཚོགས་ཤིག་ནང་ལ་བསྡད་ཀྱི་སོང་བ་ལ་མི་གཅིག་གིས་ཁ་རི་ཁ་ཐུག་བཤད་བསྡད་མཁན་མི་གཅིག་ཡིན་ན། འོ་འདི་ལ་ཡ་ཏོག་ཙམ་གི་ག་ལ་ཐོག་རེད། ཡིད་ཆེས་སླེབས་བསྡད་མཁན་འདྲ་བོ་ཞིག་རེད་པ། དེ་འདྲའི་ཞིག་སླེབས་ཀྱི་རེད་ད། ཅིག་འདི་ལ་ཡ་འདྲ་མ་འདྲ་ཡ་ཤེས་ཀྱི་མ་རེད་པ། ཁོ་ཁ་རི་ཁ་ཐུག་རེད་ད། མི་དངོས་གནས་དྲང་གནས་འདྲ་མ་འདྲ་ཤེས་ཀྱི་མ་རེད། གཡོ་སྐད་ཤེས་ཀྱི་མ་རེད་ད་ལབ་ཡ་ཞིག་རེད་པ། འདི་གཅིག་རེད། ད་ཡང་སྤྱི་ཚོགས་དྲ་ནང་ཡ་གཅིག་གི་གཡོ་སྐད་ཤེས་མཁན་ཡོད་པ། འགའ་ཤས་ཕར་ལ་ཡིན་ཚུར་ལ་གཡོ་ཤེས་མཁན་ཚོ་ཕར་རྒྱུག་ད་གཡོ་སྐད་རེད་པ་ལབ་ཀྱི་ཡོད་པ། འོ་དེ་ནང་བཞིན་འདི་སོང་ཙང་ནི་ངས་ཀྱི་ཆོས་གོས་སྤྱི་འཐུས་ཚང་མ་ཁ་རི་ཁ་ཐུག་བཤད་དུས་ཙམ་པ་ལ་སོ་སོ་ནས་ཡིད་ཆེས་སླེབས་ཀྱི་འདུག་འདི་སོང་ཙང་ནི་ཁོང་ཚོ་ལ་ཡ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལབ་ཡ་དེ་རྒྱུ་མཚན་གཅིག་འདི་ཆགས་ཀྱི་ཡོད་རེད་པ། ད་ཁོང་ཚོ་ལ་ཁ་རི་ཁ་ཐུག་བཤད་དེ་རྒྱུ་མཚན་ག་རེ་རེད། གཙང་མ་གཙང་རྐྱང་བཤད་དགོས་ཡ་རྒྱུ་མཚན་ག་རེ་རེད། ཞེད་སྣང་མེད་པའི་ཐོག་ནས་སྦས་སེམས་མེད་ཐོག་ནས་བཤད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ཁོང་ཚོ་ལ་སྤུ་གུ་ཡོད་མ་རེད། སྐྱེ་དམན་ཡོད་མ་རེད། སྤུན་ཀྱག་ཕྱི་རྒྱལ་བཏང་དགོས་ད། སྐྱེ་དམན་ཕྱི་རྒྱལ་བཏང་དགོས་ཡ་ད། དེ་འདྲས་ལ་ཁོང་ཚོ་ལ་དཀའ་ངལ་ཅི་ཡང་ཡོད་མ་རེད། དེ་སོང་ཙང་ཁོང་ཚོ་ལ་སྤོབས་པ་དང་གཟི་བརྗིད་དང་ལྡན་པའི་ཐོག་ནས་བཤད་དགོས་པ་རེད། སེམས་ཁྲལ་ཡོད་མ་རེད། ཁོ་རང་ཚོ་ལོ་5་10་ཅིག་ད་སྤྱི་འཐུས་བྱེད་ཀྱི་ཡོད་རེད་ཡ། འགན་འཛིན་འདྲ་བོ་ག་རེ་བྱེད་ཀྱི་ཡོད་ན་ལས་ཀ་བྱེད་ཀྱི་ཡོད་ན་དེ་ནས་ཚར་ཚར་ན་སོ་སོ་གྲྭ་ཚང་གི་ཟུར་ཅིག་ལ་བསྡད་ཅིག་ར་འགན་འཛིན་ག་རེ་ལས་ཀ་ཅིག་ཆ་ང་ཆུང་ཅིག་བྱེད་བྱས་མ་ཎི་བགྲང་བསྡད་ཀྱི་རེད། དྲང་པོ་བཤད་ན། རེད་པ། དེ་འདྲས་སོང་ཙང་ནི་ཁོང་ཚོ་ལ་ངས་ཡིད་ཆེས་ཤིག་སླེབས་ཀྱི་ཡོད་རེད། དད་པ་ཞིག་སླེབས་ཀྱི་ཡོད་རེད། བརྩེ་དུང་ཞིག་ཡོད་རེད། ད་ངས་ཀྱི་འདི་ཡང་ཕྱོགས་གཞན་པ་ཐོག་ནས་རེད་པ། རང་ཚོ་ཆོལ་ཁ་གསུམ་གྱི་སྤྱི་འཐུས་མི་སྐྱ་འདྲ་བོ་ཡིན་ན་ཁྱེད་རང་ཚོ་བསམ་བློ་ཞིག་བཏང་དང་རེད་པ། སྐད་ཆ་ག་རེ་གྲོས་ཚོགས་ནང་སྐད་ཆ་བཤད་ཟིན་པ་ལ་ག་འདྲས་འདུག་ཚང་མ་ངས་ཞུ་གི་མེད། ཚང་མ་ཡག་ཐག་ཆོད་འདུག་འདི་ནང་ལ་འགའ་ཤས་ཡོད་རེད། ཁྱེད་རང་བསམ་བློ་བཏང་དང་རེད་པ། སྐད་ཆ་ཕར་ལ་ཡིན་པའི་བཟོ་འདྲ་ཚུར་ལ་ཡིན་པའི་བཟོ་འདྲ་ཞིག་རེད་པ། དེ་འདྲས་སོང་པ་ལ་ཁོང་ཚོ་ཡིད་ཆེས་སླེབས་ཀྱི་ཡོད་མ་རེད། དེ་སོང་ཙང་ངས་ཁོང་ཚོ་སྡུག་ཅག་རེད་ཞུ་གི་མེད་ད། དགོས་ཡོད་མ་རེད་ཞུ་གི་མེད་ད། དེ་སོང་ཙང་ངས་ད་ནང་ངས་ཁོང་ཚོ་ལས་ལྷག་ཞིག་ད་ཆོས་གོས་སྤྱི་འཐུས་ཚོ་དགོས་འདུག་ལབ་རྒྱུ་མཚན་འདི་རེད། རེད་པ། དཔེ་མཚོན་ཞིག་ངས་ཁྱེད་རང་ཚོ་ངས་བཞག་དགོས་རེད་པ། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་འགོ་བཙུགས་ནས་ད་ཅིག་གྲོས་ཚོགས་འདི་འགོ་བཙུགས་ནས་ད་ལོ་60་ལྷག་འགྲོ་གི་ཡོད་པ། དྲང་པོ་བཤད་ན་འདི་ནང་ལ་ཡང་ང་རང་ཚོ་གི་ག་ཟེར་དགོས་རེད། ཆོས་གོས་སྤྱི་འཐུས་ག་ཚོད་སླེབས་ཡོད་རེད། འདི་ནང་བཞིན་གྱི་བོད་གཞུང་ནང་ལ་ཡང་ལས་ཀ་བྱེད་མཁན་བོད་ཡིག་བསླབ་མཁན་སློབ་གྲྭ་ཐོག་ལ་བོད་ཡིག་བསླབ་མཁན་ད་ང་རང་ཚོ་དགེ་བཤེས་རྣམ་པ་འདི་འདྲས་བོད་ཡིག་བསླབ་མཁན་འདི་འདྲས་གྲྭ་པ་ག་ཚོད་སླེབས་ཡོད་རེད། སྐུ་ཞབས་ག་ཚོད་སླེབས་ཡོད་རེད། འདི་ཚང་མ་ཅིག་སྡོམ་ཞིག་བརྒྱབ་རེད་པ། འདི་གི་ཟུར་དེ་ལ་ཡང་ང་རང་ཚོ་མི་སྐྱ་བོད་གཞུང་གི་ལས་བྱེད་རྣམ་པ་ག་འདྲས་ཅིག་འདྲ་ད་མང་པོ་ཅིག་ཡོད་རེད་པ། ད་ལྟ་བར་ག་ཚོད་བྱུང་བ་རེད། འདི་ནང་བཞིན་གྱི་ང་རང་ཚོ་ཆོལ་ཁ་གསུམ་གྱི་སྤྱི་འཐུས་ག་ཚོད་བྱུང་བ་རེད། འདི་ཚོ་ཚང་མ་སྡོམ་ཞིག་བརྒྱབ་ད་རེད་པ། ཁྱེད་རང་ཚོ་རྗེས་ལ་ཅིག་རྩིས་བརྒྱབ་ད། ཆོས་གོས་སྤྱི་འཐུས་རྣམ་པ་ཚོ་ག་ཚོད་ཅིག་ཕྱི་རྒྱལ་སླེབས་འདུག་རྩྭ་ཡག་ས་སླེབས་འདུག་ཆུ་ཡག་ས་སླེབས་འདུག་ཁྱེད་རང་ཚོ་རྩིས་བརྒྱབ་ད། ཧ་ལམ་ད་གྲངས་ཀ་རྒྱག་ཡ་ཡོད་རེད་ད། ངས་ཀྱི་ཧ་གོ་ཡ་བྱས་ན་ཕལ་ཆེར་གསུམ་རེ་བཞི་རེ་སླེབས་ཤག་འདི་བུ་ལ་གཅིག་གཉིས་ཅིག་ན་གཅིག་རེ་ཅིག་ན་ད་འདས་གྲོངས་ཕྱིན་ཚར་རྒྱུ་ནི་ད་དཔེ་ལོ་ཆེན་པོ་འདི་འདྲས་ཅིག་རེད་པ། འདི་ཚོ་འགའ་ཤས་སླེབས་རྒྱུ་འདི་ཚོ་ཕ་གིར་འགྲོ་དགོས་རྒྱུ་མཚན་དེ་འདུག་ང་། རྒྱུ་མཚན་དེ་སོ་སོ་གི་གྲྭ་ཚང་ཁམས་ཚན་འདི་ཚོའི་ནང་ལ་ཡ་ཕྲུ་གུ་འདི་ཚོ་ལ་སྤུ་གུ་འདི་ཚོ་ལ་ད་ཆུང་བ་འདི་ཚོ་ལ་ཡ་སྦྱིན་བདག་བྱས་དང་གྲྭ་ཚང་གི་པེ་ཤག་གི་བསྡུ་རུབ་བྱས་དང་དཀའ་ངལ་ཚང་ཕ་གི་ལ་ཆོས་ཚོགས་སྒོ་ཕྱེ་འདི་འདྲས་ཀྱི་སོ་སོ་ལ་ཤེས་པ་དང་ཡོན་ཏན་ཡོད་སོང་བ་ལ་འདི་གི་ལས་གཞི་གི་ཆེད་དུ་ཕ་གིར་འགྲོ་རེད་མ་གཏོགས་ཅིག་གི་སོ་སོ་གྲོད་ཁོག་ཐོག་ནས་ཁོ་ཚོ་འགྲོ་གི་མི་འདུག་འདི་སོང་ཙང་ང་ཁོང་ཚོ་ལ་ཡིད་ཆེས་སླེབས་ཀྱི་འདུག་དད་པ་སླེབས་ཀྱི་འདུག་བརྩེ་བ་སླེབས་ཀྱི་འདུག་དེ་སོང་ནས་ཆོས་གོས་སྤྱི་འཐུས་ཚང་མ་ལ་ཡང་རྗེས་སུ་ཡི་རང་དང་མུ་མཐུད་ནས་དངོས་གནས་དྲང་གནས་དྲང་པོ་གནང་གི་ཡོད་རེད་ལ་གནང་གི་རེད་བསམ་པའི་རེ་བ་དང་བརྩེ་དུང་དང་གུས་ཞབས་དང་འདི་འདྲས་ཅིག་ཡོད་ཞུ་ཡ་ཡིན། ལགས་སོ། ཚང་མ་ལ་བཀའ་དྲིན་ཆེ། འདི་ངས་ཀྱི་འདི་ལ་ཡ་འདི་མི་འདའ་ཡ་འདི་ནས་གལ་མི་འདའ། ང་རང་འདྲ་བོ་ཅིག་ཆོས་ལུགས་ཆོས་ལུགས་གས་ཧ་གོ་མེད་རེད་བ། ལག་པ་སྒང་ལ་བྲིས་བཞག་ཡོད་རེད་བ། ཕ་ཡུལ་བོད་ཡིན། ཆོས་ལུགས་ནང་པ་ཡིན་ན་བྲིས་བཞག་ཡོད། ད་ག་རང་མ་གཏོགས་ཅིག་གི་དགེ་ལུགས་དང་རྙིང་མ་དང་ཅིག་མང་པོ་དང་གས་གས་མེད་ད། ནང་པ་རང་ཡིན་རེད་བ། འོ་ལགས་སོ། ཚང་མ་ལ་བཀའ་དྲིན་ཆེ།